ཏན་ཏན་ཨེ། ཨོ་དེ་འགོ་བཙུགས་ཡ་པ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས། དམག་མི་རུ་ཆིག་པ་ལ་ཅིག་དང་། ང་དམག་མི་ཟུར་པ་རེད་པ། དམག་མི་ཟུར་པ་རེད་ཨ་མ། པ་ལ་དམག་མི་ཟུར་པ་ཤ་ཤི། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡ། ཨ་ནི་ལྟ་བ་ད་ཧ་གོ་ཡོད་ཀྱི་རེད་ད། ལྟ་བ་ད་ཧ་གོ་གོ་རེད་ཡ། ཨ་མཉམ་དུ་ཐམ་ནེལ་ལ་མཐོང་ས་ཡིན་གྱི་རེད། ད་པ་ལ་ང་ནི་གར་བྱེད་ཡ་ཡིན་ན་ཡ་དེ་རིང་ནི་ར། གཅིག་བསྡུར་དགོས་བསམ་ས། འགྲན་བསྡུར་གཅིག་བསྡུར་དགོས་བསམ་ས། ཅེ་ལེན་ཇི་གཅིག་བྱེད་དགོས་བསམ་སོ། འོ་དེ་ག་རེ་ཡོད་ཅེ་རེད་ལབ་ན། དེ་དང་གོལ་ཀ་པ། གོལ་ཀ་པ། གོལ་ཀ་པ་འདི་ང་རང་གཉིས་འདི་བྱས། སུ་མགྱོགས་པོ་སྔོན་ལ་ཟ་ཐུབ་འདུག་ལྟ་ཡ། སྔོན་ལ་སུ་ཟ་ཐུབ་ན། མགྱོགས་པོ་སུ་སྔོན་ལ་ཟ་ན་ཡ་ནི། པ་ལ་སྒོར་མོ་500་ཁྱོད་ཞག་མ་ཏི་སི་གོ། སྒོར་མོ་500་སྟོན་ཨ་ལེན་པ། ཅེ་ན་ཁ། ད་ལ་ཞོ་མ། པ་ལ་ཙོང་ཟིན་ཡ་ཞིག་པ་ལ་སྒོར་མོ་500་སྤྲད་ས་ངས་500་བྱས། ཨ་ནི། ཟ་ཉེ་འགྲོ་སུ་ཐོབ་ན་ཡ་ཨ་ནི་1000་རག་རེད་ཡ། 1000་དེ་ད་རང་ལ་བཞག་འོ་ར། དེ་བ་ལ་བཞག་ཨ། བློན་པོ་མ་ཤོད་ཨ། 1000་ད་རང་ལ་བཞག་ཡོད་ཡ། འོན་ཏེ་ཨ་ནི་སུ་ཐོབ་ན་ཡ་1000་དེ་རག་རེད་ཡ། སྒོར་1000་དེ་རག་རེད་ཡ། ཡིན་ནའི་ཡང་ད་ཨོ་དྲི་མ་ཅིག་ཤི་ཀོ། ཨ་ལུ། ཨ་ལུ་ལན་དྲི་མ་ཅིག་ཨ་ལུ་ཨ་ལུ་ཡོད་ཡ་ཏིས་ཀོ། དེ། དྲན་པ་ཅིག་འདི་གི་ཡ། ངས་འདི་ཨ་ལུ་རུ་ཁྱེར་དྲན་པ་ཅིག་ཨ་ལུ་ཞོག་ཁོག་ཡ་དང་། ཨ་ནི། འདི་ཡང་ང་གཅིག་པུ་ཟེར། པ་ལ་ཟེར་ཡ་མ་རེད། ག་ནི་ཨ་ལུ་འདི་ང་གཅིག་པུ་ཟེར་ཧ་པ་ས་ཏོ་ཐོང་ང་ཤི། པ་ལ་ཟེར་ཡ་མ་རེད། པ་ལ་ཡང་ཨ་ལུ་འདི་གཟུགས་པོ་གནོད་འོ་ཡ་པ་ལ་ཟེར་ཡོད་མ་བྱས་ཙང་ཡ། ཨ་ལུ་འདི་ངས་ཟེར་རེད། ཨ་ལུ་ཐལ་བ་ཟེར། ད་འདོད་འདི་ག་ལེ་པ་ནི་པུ་རི། གཅིག་ཐལ་བ་ཡོད་རེད་ཡོ། གཅིག་ཐལ་བ་འདི་ངས་བླུགས་བཞག་ཡིན་པ། འོ་འདི་གི་པ་ལ། དེ་དང་ལྔ་ཡོད་རེད། ང་ལ་དྲུག་ཡོད། དེ་དང་གཅིག་གཉིས་གསུམ་བཞི་ལྔ་དྲུག་དང་། དྲུག་ཡོད། སྟོན་པ་ལ་ང་ནི་དུག་གི་ར་དེ་སུ་ཐོབ་ན་ད་ཡོ། འོ་འདི་ནི་1000་འདི་ར་ཡོ། གོ་ཚུ་ས་པ་ལ། པ་ལ་འདི་ཨ་ལུ་འདི་ཟ་ཡོད་མ་ད་ལོ། དེ་ངས་ཟེར་རེད་པ་ལ། མངར་མོ་དུ་མི་ན་འགྲིག་གོ་རེད་དེ་དང་མངར་མོ་འདི་རེད། ཨ་ནི་འདི་ཀུ་མུ་རུ་ཤི་དོ་འདི་འདི་རེད་ཡོ། ག་རེ་གཉིས་ཀ་ཏིས་ཏིས་ལོ་ལོ་པ། ཨ་ལེ། དང་པོ་ཨ་ནི་ཨ་ལུ་འདི་ང་ཟེར། མོ། དུ་རེ་ར་ནི་དེ་མོ། དུ་རེ་རེ་བྱས་ན་དང་པོ་ཙི་ཙི་ཟ་ད་ར། ཙི་གི་ཙི་ཙི་ཙི་བཏང་གི་པ། ངས་ག་འདྲ་ཟ་ངས་མི་དང་ང་ཡང་འདྲ་ཆུ། ཟ་སྟངས་ཧ་གོ་མེད། ང་འདི་ག་མེད་འདི། ང་ག་མེད་ཟ་སྟངས་ཧ་གོ་མེད་ས་ངས་གཅིག་དཔེ་སྟོན་དགོས་ཡོ། དྲུག་དྲུག་ཡོད་ར་ངས་གཅིག་གཉིས་ལ་ཟ་གཅིག་དཔེ་སྟོན་འོང་། ངས་འདི་ཞིམ་པོ་ལྟ་བུ་ཡིན། ད་ཨ་ལུ་བླུགས་མ་ར་ར། ཨ་ལུ་བླུགས་མ་རེད། འདི་མངར་མོ་འདི་སུ། ཁུ་ཁྲུ་རང་ལོ། འདི་བ་ཡིན། ཁུ་ཁྲུ་ན་བ་ཅིག་གང་ཚོད་ཡིན། ཡོ། ནང་ཟུ། དེ་འདྲ་རེད། ཨོ་ཁེ། ཁོ་ཚོ་ཚོས་པ་ལ་བྱེད་ཡ་ཚོ། པ་ས་ནི་ཆོག་ཤི། ང་ཞིམ་ཉོག་ཟེར་པ་ལ་ས་ནི་ཆོག་ཤི་ཡ། ང་དེ་ལ་གུར་ཏོ་ཡོད་ཆུ་བོ་དང་། ད་ལྟ་འདི་མཐོང་གི་ད། རིང་ལའིཊ་འདི་བེད་སྤྱོད་བྱེད་ཡ་དེ། པར་ཆས་འདི་མཐོང་གི་ད། འོ་དེ་ཏིས། ཡོད་ཡོད་ཡག་པོ་ལི་ལ་བཏང་འདུག་དོ། ཡག་པོ་དོ། ད་ང་པ་ལ་ནི་དུར་བྱའོ་ད། དཀའ་ངལ་ང་ཡོད་རེད། མང་པོ་ཅ་ལེན་ཇི་བྱེད་མེད་ཡང་མང་པོ་རུ་ཁྱི་མེད་ཁ་ན་ཡང་པ་ལ་ཟ་ཐུབ་མ་རེད་ཡང་། ང་ཡང་མང་པོ་ཟ་ནི་གྲུབ་མི་འདུག་ཡང་ཅ་ལེན་ཇི་ལ་ཟ་ན་ཡང་ཏིས་སྐྱིའུ་ད་ཏིས་ཟ་ན་ཡང་ཏིས་དོ། བྲོ་བ་རུ་ཏིས་ཟ་ན་ཡང་མང་པོ་མང་པོ་ཟ་ན་ཡང་ཅིག་བྱེད་རང་རེད། པ་ལ་བྲེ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 ལ་རེད། ཏེ་ཏིས་ཀོ་འགོ་བཙུགས་ལོ། གཅིག་གཉིས། གསུམ། གསུམ། འདི་རྒྱུ་ཆ་ནས་འགྲོ་དགོས་པ་ལ་དེ་ལོ་དེ་ང་ཚ་ཆ་ང་དེ་དགུ་དང་འུ་འདུག་མགྱོགས་བཟོས་ཟེར་ན་དེ། འདི་ལ་ཟེར་ན་འགྲིག་འདུག་པ། ང་མི་བལྟས་ཏེ་ཟེར་བ་ལས། འདི་ཚོ་ཙམ་འགྲོ། དཀོན་མཆོག་ལ་དོ་རི་ཆུ་མི་འགྲོ་བ་དང་ཏེག་ཏུ། འདི་ཡིན་ནི་ཨོ་སི་འདི་པ་ཏི་ན་རེད་པ། པ་ཏི་ན་འདི་ཡག་པོ་རེད་གཟུགས་པོ། པ་ལ་འཁྲུངས་ཤེས་འདི་ལ་འཁྲུངས་འགྲོ་ཤེས། ང་ནི་སྒོར་མོ་1000་བྲལ་ལ་ཡིན། ཨ་ང་ནི་ལ་ང་པ་གསུམ་བ། ང་འདི་མི་ང་འདུག་ལོ་ཟ་ཡིན། གོག་ཅོག་ཟ་ཡིན། ག་ཡིན་པ་ལ་ག་ཡག་ལ་ཟ་མི་གོ་ག་རེ། ང་ལོ་གི། དགུ་དེ་ནི་ཚ་ཚ་མ་པ་ལ། པ་ལ་དགུ་དེ་ནི་ཚ་ཚ་མ་རེད། སི་ལོ་མོ་ཤིན་ཡིན་འདུག་ཨོ་དེ་གོ། ཞིམ་པོ་འདུག་ད། རྒྱུན་རིང་པོ་ཚར་ཚར་འདུག་ཞིམ་པོ་དེ་འདུག་ང་ཐོབ་པའི་རེ་ཞིག་ལོ་ད། ཞིམ་པོ་དེ་དེ་ཡིན་ན་དེ་ཆེ་རེད། 1000་དེ་ང་ར་ཨ་རེ་ཞིག་དེ་ཁ་ན་ཤོང་མི་འདུག་དེ། པ་ལ་ད་མ་ཤེས། དེ་ཆེ་རེད། སི་ལོ་མོ་ཤིན་མི་འདུག་ད། ང་ཤོད་རང་རེད་ཤག་ད། ཁྱེད་རང་མ་བྱས་ན་ང་རང་ཤོད་རང་རེད་ཤག་ད་ཕར་ཅིག་ཕར་ཅིག་པ་ལ་བྱེད་ར་ཞིམ་ད་ཞིག་ཞིག་པ་ཏིས་པ་ཞིག་མ་དེ། ང་ཚ། मैं तो भेलपुरी खा रहा था। ང་ཅི་ལགས། ང་ཐོབ་སོང་། मैं तो भेलपुरी खा रहा था। 500། ཡེ། ཐོབ་ས་སོང་ང་པ་ལ། ཁ་ཞིག་ང་ར། ཐོབ་པ་ཆགས་ཤག་ང་ལ་ར་སོ། ཐོབ་པ་ཆགས་ཤག་ད་འདི་ང་ཁ་ཅན་ན་གོ་ཡ། འདི་ཡ། ང་ལག་པ་ལ་ཀེཤ་མེད་མི། དཔེ་ཞིམ་པོ་འདུག་ད་འདི། ངས་གུ་གུལ་པེ་ལ་ད་རུ་ཤག་འདི་ཞིམ་པོ་དཔེ་འདུག་ད། ད་རུ་ཞུ་གི། ཡ་ཡ། ཐོབ་ས། ང་དེ་སོ། 1000་ང་ཐོབ་སོང་། ཡིན་ནའི་ང་ཀེཤ་ན་ནི་ཁྲུང་འདུག་ཡ། འོ་འདི་གི། པ་ལ་གུ་གུལ་པེ་ན་ད་ད་ལ་ཡ། ངས་འདི་ཀེཤ་ཅོག་གོ་ལ་ཡ། པ་ལ་གི་ཕོན་པེ་ནི་ང་ལ་བཏང་གི་ར་ངས་ཅི་ན། འདི་སྐོ། ང་ཐོབ་སོང་། ཞིམ་པོ་འདུག་ཧ་མ་སི་རིང་མི་ཚེ། ཞིམ་པོ་བྱུང་སོང་ཨ་པ་ལ། གཅིག་ད་མང་པོ་ཡོད་མ་ར་འོན་ཏེ། འདི་རང་ཟེར་ཡང་ཞིམ་པོ་བྱུང་སོང་། སོ་རི། ང་ཐོབ་ས་ས་ད། ང་ཐོབ་སོང་། པ་ལ་མང་མ་སོང་མ་ཤེས། འདི་དེ་ཡག་པོ་འདུག་སྐྱུར་མོ་ཡོད་ན། ནམ་རྒྱུན་པ་ལ་ཞེ་ས་འོ་མ་ཡོད་སྐྱུར་མོ། ངས་ཞིམ་པོ་ཞེ་དྲག་ཡོད་མ་རེད་བསམ་སོང་། ཞིམ་པོ་འདུག་ད། ཞིམ་པོ་འདུག་རྒྱུན་རིང་པོ་ཅིག་ལ་ཟ་ཡིན་པ་པ་ལ། ད་ང་ཐོབ་སོང་། མངར་མོ་རེད། སོ་སི་འདུག་འདི་ཞིམ་པོ་འདུག་འདི་ཞིམ་པོ་འདུག་ལྟོས། འདི་སྦྲང་རྩི་བྲོ། འདི་སྦྲང་རྩི་བྲོ། པ་ལ་ང་གུ་གུལ་པེ་འདུག་ད། གུ་གུལ་པེ་བཏང་པ། ངས་1000་ཅོག་ང་ཐོབ་སོང་1000། ད་པ་ལས་ང་ལུ་རེད་ལུ་ད་པ། ཨ་ལུ། ངས་ཀེཤ་པ་ལ་སྤྲད་འོ་རེད། ང་ལ་ཕོན་པེ་བཏང་པ་1000། ད་དངོས་གནས་རང་ལེན་པས། དངོས་གནས་རང་ལེན་པས། དངོས་གནས་ལེན་མ་རེད་བསམ་དུས་ད་ལེན་རེད། དངོས་གནས་ལེན་གྱི་མ་སོང་ལེན་དགོས་ཡོད་ར་རེད། ངའི་ཕོན་ག་པར་འདུག Where's my phone? ཨ་ཕ་གི་འདུག་ཨ་ཕ་གི་འདུག་འདི་འདུག་ འདི་ཨོ་སུ་ད་འདི་སྦྲང་རྩི་སུ་ད་སྦྲང་རྩི། སྦྲང་རྩི་དེ་སྦྲང་རྩི་དེ་གྲོགས་པོ་འདུག་སོ་སི་སོ་སི་དེ་ཞིམ་པོ་བྱུང་སོང་དེ་ནི་ང་། ཞིམ་པོ་བྱུང་སོང་། རྣམ་རྒྱལ་ལི་ཅི་ལ་ཁྲོ་ད་འོ་ཡོད་ང་གཅིག་ལས་ཀ་ཡོད་སྤྲད་ད་རེད་འོ་འདི་བཏང་ཞིང་། དེ་སྤོ་ངས་ཅིག་ངས་ཟོན་སྤྲད་བ་ར། ངས་ཟོན་སྤྲད་བཞག་པ་ར། 1000། གནས་མལ་གཅིག་པུ་ངས་ཡུ་ནིན་བེང་གི་བཏང་། ག་བ་ནས་ག་བ་ག་བ་ནས་འབུལ། འདི། མ་འགྲོ་ཤོག་ཡ། ཀེཤ་པ་ལ་སྤྲད་མ། ནས་ནས་དེ་ནས་མི་མ་འགྲོ་ཤོག་འབྲུ་རེད། I hope. སྐད་ཆ་སྐད་ཆ་དེ་ངས་ཅིག་སྐད་ཆ། ད་ག་ད། པ་སི་པོར་ཊི་དེ་ངས་རེད། ཨོ་ཡ་ཡ། ཡ་ད་འདི། ད་དེ་ཨ། ད་འདི་ད། ཏིང་ཏིང་ཏིང་། ཏིང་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 ། འདི་ཏིང་ལ་སོ་འགྲོ་སོ། འདི། ཡེ་ད་ང་ར། ད་དེ་ཚོ་ཡོད། དེ་ཚོ་དེ་ཚོ་གང་ཡང་འདི་ཁོ་མེད། དེ་ཚོ་དེ་ཚོ་དང་པོ་སྟོན་ཆུ་མེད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 ་དང་པོ་ཁོ། ད་ཆུ་དང་འཛུལ་ས་ འཛུལ་འཛུལ་དེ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 ་ཚོ་ཁོ་དེ་1000་འཛུལ་དོ། འདི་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 ཁོ་ཡ་མ་མ་ཁོ་ཚོ་སྒོ་གཏེར་ལ་སྒོ་གཏེར་སྒོ་གཏེར་ལ་འདི་དེ་འདྲ་མེད་ས་1000་འགྲོ་ག་ཅིག་འདུག་ཨོ་དུང་དུང་མ་རེད་ལོ། ཡ། ཀེ་ཤི་དེ་ཉ་དོ་ཅིག་དེ་ནི་བེང་དེ་ནི་ཡ་འཕྲོ། གང་ཡོང་ཡ་ད་ང་ཐོབ། ཡ་སྐྱིད་བྱུང་། ཨ་ནི་ད་རང་འཛམ་བྱ་ཡིན། ད་ང་ཐོབ་1000་རག་ད་ང་ཐོབ་1000་ང་རག་ང་ལ་དེ་ན་དེ་ཡང་ཁ་པར་དེ་ངས་ཅིག་ཕོན་ཁ་པར་དེ་ལ་བརྙན་ཐུང་བཟོས་ཡོད་དེ་ན་འཛུལ་ས་ཡ་1000་། ཡང་འཕྲོ་ཡ་གི་ཅིག་རེད། ར་པ་ལ་ཨ་ནི་ད་རང་འཛམ་བྱ་ཡིན། འཛུལ་ས་ནི་ཏག་ཏག་ཆགས་སི་ཡོ་ཅེ་ལེན་ཇི་དེ་ང་ཐོབ་ས་ང་ཐོབ་ཀྱི་རེད་ད་བསམས། ཁ་ར་ན་རྐང་འཛིན་པ་ལ་བསྡུར་དགོས་ལེན་པ་ཅེ་ལེན་ཇི་དགོས་ལེན་པ། ང་ཐོབ་ཀྱི་རེད་བསམས། ཁ་ར་ན་ང་དེ་ཟ་གོལ་ཀོ་ཟ་དེ་མགྱོགས་པོ་རུ་ཤོར་ཁ་ཆེ་དང་ཁུ་ལ་ཡང་ཆེ་ཙང་ང་ཐོབ་ས་ང་ཡུལ་ག་1000་དེ་ང་ཡ་འདི་བྱས་ནས་500་དེ་ང་ར་དེ་ད་རང་བྱས་ནས་500་དེ་ཡོད་དེ་སེ་བིང་ལ་ད་བྱས། དེ་དེ་ཆུ་ཐིགས་ས་ཡོད་རྒྱ་ཚ་འོ་ད་བྱས་ང་ཡ་འདི་འོ་ནི་ད་བྱས་ཡོ་ང་འདི་བྱས་ཡོ་འདི་ཡ་ད་བའི་པ་ལ། ད་ད་རང་ཙམ་བཞག་ར། བའི་བའི། ཏ་ཏ། Like, share, subscribe བྱེད་དྲན་པ་མ་བརྗེད་རོགས་གནང་། ལ་འོ་འདི་དེ་ལ་བའི། བའི། བའི་བའི། བའི། མཇལ་ཡོང་། མཇལ་ཡོང་། ལགས་སོ། མཇལ་ཡོང་མཇལ་ཡོང་། ཨོ།